ཉེ་གི་ཉེ་གི་བྱས་ས་བ། ཨོའེ། ཕ་ཉེ་གི་ཉེ་གི་བྱས་ཨ། ང་ཚོ་འདི་རེད། ད་བཀྲ་ཤིས་ཚེ་རིང་འདི་སེ་དེ་ཡིན། འདི་ཁས་ལེན་ངན་པས། ལགས་སོ། ད་ལྟ་སང་ཉིན་འདི་རྒན་རིན་པོ་ཆེ་རེད། ད་ང་ཚོ་ཡོངས་ཀྱི་དགེ་བའི་བཤེས་གཉེན་རྒན་གྱིས་འདི་གསུངས་དེ་རེད་ད། དེ་ནས་འཕེན་པ་གཅིག་པའི་ཕྱིར། སྔོན་དུས་སྲིད་པ་ཤ་གཟུགས་ཅན་ཟེར་འོང་དུས་ལ། སྤྱི་ཟླ་བ་དང་བར་ཟླ་བ་གཉིས་འཕེན་བྱེད་ཀྱི་ལས་གཅིག་ཡིན་ཟེར་བ་རྒན། རེད་བ་ཨ་ནི། དེ་ཡིན་དུས་ལ། ད་གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་བ་ལེན་པའི་ལས་ཀྱི་ཀུན་འབྱུང་ཅིག་ཡོད་རེད་བ་རྒན། གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་པའི་ལས་ཀྱི་ཀུན་འབྱུང་ཅིག་ཡོད་རེད་བ་རྒན། ལས་ཀུན་འབྱུང་ཅིག་ཡོད་རེད་བ། ཡོད། ད་དེ་འདྲ་ཡི་ལས་ཀྱི་ཀུན་འབྱུང་དེ་གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་དེ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ཀྱི་རེད་པས་ཟེར། ང་དེ་དོགས་པ་ཟ་གི་འདུག་ཟེར། རྒྱུ་བྱེད་ཀྱི་མ་རེད། དེ་བྱས་ཙང་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་སྐྱེ་སྲིད་དུ་སྐྱེ་བ་ཡོད་དགོས་པར་ཐལ་ཟེར། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ཡོད་དགོས་པར་ཐལ་ཟེར། དེ་ཡང་དགོས་མ་རེད། དེ་དགོས་མ་རེད། དེ་མི་དགོས་ན་གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་པའི་ལས་ཀྱི་ཀུན་འབྱུང་དེ་གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་མི་བྱེད་དེ། མི་བྱེད་དེ། ད་ལྟ་དེ་ལ་དེ་གནད་འགག་ཅིག་འདུག་ཟེར། ག་རེ་ཟེར་ན་རྒན་འདི་ལ་རོ། ཁ་ཆོས་ནང་ལོ། མི་བྱེད་དེ་ཟེར་ན་ཅི། མི་བྱེད་པར་ཐལ། མི་བྱེད་པར་ཐལ། བར་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་ཕྱིར། མ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་མེད་པའི་ཕྱིར་ལ་ཡོད་ར། ཡིག་ཆ་ནང་ལོ། བར་སྲིད་ཀྱི་རྟེན་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་ཕྱིར། བྱས་ཙང་སྐྱེ་སྲིད་དུ་སྐྱེ་བ་ལེན་པའི། སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་སྐྱེ་སྲིད་དུ་སྐྱེ་བ་ཡོད་དགོས་པར་ཐལ་ཟེར། དེ་ཡང་དགོས་མ་རེད། དེ་མི་དགོས་ན། ད་ལྟ་དེ་ཆོས་ཅན། ད་ལྟ་དེ་གིས་ཕན་ཐོགས་པའི་ཕྱིར། སྐྱེ་སྲིད་དུ་སྐྱེ་བ་ལ་ཕན་ཐོགས་པའི་ཕྱིར། ཕན་ཐོགས་པའི་ཕྱིར། ཕན་ཐོགས་པའི་ཕྱིར་མ་ཁྱབ། ཕན་ཐོགས་ན་ནི་ཕན་འདོགས་བྱེད་ཡིན་པའི་ཕྱིར། ཕན་འདོགས་བྱེད་ཡིན་པས་མ་ཁྱབ། ཕན་འདོགས་བྱེད་མ་ཡིན་ཟེར་གྱི་དེ་ཡིན་པ་དང་། ཕན་འདོགས་བྱེད་ཡིན་ཟེར་ནས་མ་ཁྱབ་ཟེར་ནས། ཕན་འདོགས་བྱེད་མ་ཡིན་ཟེར་གྱི་དེ་ཡིན་པ་དང་། རྒན། རྒྱུ་ཡིན། ཕན་འདོགས་བྱེད་ཡིན། ཕན་འདོགས་བྱེད་རྒྱུ་ཡི་མཚན་ཉིད་རེད། ཆོས་ཆོས་ཙང་རེད་དེ། རྒྱུ་ཡི་མཚན་ཉིད་ཡིན་ཙང་དེ་རྒན་ལ་གནོད་ཡོང་གི་འདུག་བ་ཟེར། གནོད་གི་མ་རེད་ཟེར་ནས་སྐྱེ་སྲིད་དུ་སྐྱེ་བ་ལེན་གི་མ་རེད། རྒྱུ་བྱེད་པའི་ཕྱིར་ཟེར་ནས་མ་ཁྱབ་ལབ་གི། སྐྱེ་སྲིད་དུ་སྐྱེ་ཡི་རྒྱུ་བྱེད་པར་ཐལ། རྒྱུ་བྱེད་པར་འདོད། སྐྱེ་བ་ལེན་པར་ཐལ། ཅིའི་ཕྱིར། སྐྱེ་སྲིད་དུ་སྐྱེ་ཡི་རྒྱུ་བྱེད་པར་ཐལ། བྱེད་པར་འདོད། ཨ་ནི་གཟུགས་སུ་རོ། སྐྱེ་བ་ལེན་པར་ཐལ། ཅིའི་ཕྱིར། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་ཁྱབ་ཐལ། རྒྱུ་བྱེད་པས་ཁྱབ་ཐལ། རྒྱུ་བྱེད་པས་ཁྱབ་ན་འདི་ལ་སྐྱེ་དགོས་མ་རེད། ད་རྒན་གྱིས་གསུངས་དེ་ཡ། རྒྱུ་བྱེད་པས་ཁྱབ། དེ་ལ་སྐྱེ་བར་ཐལ། ཅིའི་ཕྱིར། མ་ཁྱབ་ཐལ། པཎ་ཆེན་བསོད་ནམས་གྲགས་པ་དགོངས་པ་ཡིན་པའི་ཕྱིར། རྒྱུ་བྱེད་ཟེར་གྱི། རྒྱུ་བྱེད་པར་ཐལ། རྒྱུ་བྱེད་པར་འདོད། སྐྱེ་བར་ཐལ། ཅིའི་ཕྱིར། རྒྱུ་བྱེད་པར་འདོད། རྒྱུ་བྱེད་པར་ཐལ། ཅིའི་ཕྱིར་ཟེར་གི་རྒན། སེམས་མེད་སྐྱེ་བར་ཐལ། ཅིའི་ཕྱིར་ཟེར་ཏེ་སྐྱེ་སྲིད་ལས། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པར་ཐལ། རྒྱུ་བྱེད་པར་འདོད། སྐྱེ་བར་ཐལ། ཅིའི་ཕྱིར། རྒྱུ་བྱེད་པར་ཐལ་ཟེར། འདོད། རྒྱུ་བྱེད་ན་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་ཁྱབ་ཐལ། རྒྱུ་བྱེད་པས་ཁྱབ། མ་ཁྱབ་ཐལ། པཎ་ཆེན་བསོད་ནམས་གྲགས་པ་དགོངས་པ་ཡིན་པའི་ཕྱིར། ད་མ་འགྲིག་རྒན་ཐག་གཅོད་གཟིགས་ཚར་བ་ཡ། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་མ་ཁྱབ་སྟེ། གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་མ་ངེས་སོ། ཐག་གཅོད་ནི་ཡོད་རེད་ད། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་མ་ཁྱབ་སྟེ། གཟུགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་རེད་ཟེར་ཏེ། ཐག་གཅོད་ནི་གསལ་པོ་གསལ་རྐྱང་ཡོད་རེད་ད་རྒན། གཟུགས་ཀྱི་སྐྱེ་བ་ལེན་ཚུལ་འདི་ལ་བར་འདི་ཏེ་རེད་ད། རྒན་གྱིས་དེ་རེད་ད། དེ་ཟིན་བྲིས་གཟུགས་ཀྱི་སྐྱེ་བ་འདི་ལ་བར་སྲིད་སྐྱེ་སྲིད་གཉིས་སུ་ཕྱེ་བའི་ཁྱོད་རང་ལྡོག་དེ་ཁྱེར་འོང་གི་འདུག་ཨ། རང་ལྡོག་སྐད་ཆ་མ་རེད། རྒན་ཁ་ཐོག་ནས་འཇོག་དང་། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་གི་སྐྱེ་བ། གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་རྒྱུད་ཀྱི་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ་ཆོས་ཅན་ཟེར། ད་ཁྱོད་རོགས་བྱེད་མི་འོ་དེ། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་ཡིན་པར་ཐལ། བཀྲ་ཤིས་ཚེ་རིང་བ་བཏང་། བྱས་ཙང་ཟེར་རྒན། གཟུགས་ཀྱི་སྐྱེ་བ་དེ་ལ་ཟེར། བར་སྲིད་སྐྱེ་སྲིད་གཉིས་སུ་ཕྱེ་བའི་གི་སྐྱེ་སྲིད་དུ་སྐྱེ་བའི་གི་ཨ་ནི་འདི་རྒྱུ་མི་བྱེད་ལ། གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ཡོད་རེད། དེ་གཟུགས་སོགས་ཉེར་འགྲོའི་ཕྱི་མོ་བར་ཟླ་བ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མི་བྱེད་ཟེར་བ་ཡིན་པའི་ཕྱིར། པཎ་ཆེན་བསོད་ནམས་གྲགས་པ་གིས། གཟུགས་ཀྱི་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མི་བྱེད། གཟུགས་ཀྱི་སྐྱེ་བ་ལ་རྒྱུ་བྱེད། རྒྱུ་མི་བྱེད་པར་ཐལ། སྐྱེ་སྲིད་དུ་མི་སྐྱེ་བར་འདོད། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན་སྐྱེ་སྲིད་དུ་སྐྱེ་དགོས་པར་ཐལ། འདོད། འོ་ཚ། སྐྱེ་སྲིད་དང་གཟུགས་ཀྱི་ སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད། སྐྱེ་སྲིད་དུ་མི་སྐྱེ་ཟེར་གྱི་དེ་རྒན་ཁས་ལེན་མ་ཡིན་པར་ཐལ། མ་རེད་ཟེར་གི། གཟུགས་འདི་ལ་བར་སྲིད་དང་སྐྱེ་སྲིད་གཉིས་སུ་ཕྱེ་གཉིས་ཡོད་རེད་བ་ནི། རེད་བ། གཟུགས་ཀྱི་སྐྱེ་བ་གྲུབ་ན་གཟུགས་ཀྱི་སྐྱེ་སྲིད་གྲུབ་མི་དགོས་པའི་ཕྱིར། དེ་གྲུབ་དགོས་ན་དགོས། མ་དགོས་ན་མ་དགོས། དོགས་པ་མི་འདུག་དེ་དེ་ད་ཉར་ཤོག་མ་ཡོང་། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན། གཟུགས་ཀྱི་སྐྱེ་བ་གྲུབ་ན། རེད་རེད། གཟུགས་ཀྱི་སྐྱེ་སྲིད་གྲུབ་མི་དགོས་པའི་ཕྱིར། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན། རྒྱུ་བྱེད་པར་ཐལ། གཟུགས་ཀྱི་བར་སྲིད་དུ་སྐྱེ་བ་སྒྲུབ་བྱེད་ཀྱི་རྒྱུ་བྱེད་པའི་ཕྱིར། རྒན་ཁ་ཐུག་ཡིན་ད། ཨོ་འདི་རེད། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན། དེ་པོ་གཟུགས་སུ་སྐྱེ་སྲིད་དུ་སྐྱེ་དགོས་པར་ཐལ། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བས་ཁྱབ་ཐལ། གཟུགས་ཀྱི་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བས་ཁྱབ་ཐལ། ཁྱབ། ཁྱབ་ན། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད། སྐྱེ་སྲིད་དུ་མི་སྐྱེ་ཟེར་གྱི་དེ་མ་ཡིན་པར་ཐལ། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་པར་ཐལ། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན། ཡང་སྐྱེ་སྲིད་དུ་སྐྱེ་དགོས་པར་ཐལ། སྡུག་བསྔལ་བདེན་པ་རྒྱུ་བྱེད་ན་རང་འབྲས་སྡུག་བསྔལ་སྐྱེ་དགོས་པར་ཐལ། སྡུག་བསྔལ་བདེན་པའི་རྒྱུ་བྱེད་ན། རང་འབྲས་སྡུག་བསྔལ་སྐྱེ་དགོས་པར་ཐལ། དེ་ཡང་དགོས་མི་དགོས། ཨ་ནི་དགོས་ན་ད་གིན་ལྷ་རྗེ་དགྲ་བཅོམ་པ་རྗེས་ལ་ལུས་ཀྱི་ཀུན་འབྱུང་ཡོད་ལབ་འདུག་སོ། སྐད་ཅིག་གཉིས་པ་བཅོམ་པར་ངེས་པའི་གི་སྡེ་སྣོད་ཀྱི་རྒྱུ་དེ་ཆོས་ཅན། ད་ཐང་། བྱས་ཙང་དེ་འདྲ་དེ་ཡ་སྐད་ཅིག་གཉིས་པ་ལ་ཁོང་ཁྲོ་བཅོམ་པར་ངེས་པའི་དགེ་བ་དེ། རང་འབྲས་དུ་བ་གི་རྒྱུ་བྱས་ཐལ། རང་འབྲས་དུ་བ་གི་རྒྱུ་བྱས་ཐལ། སུ་གིས། སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་བྱས་ཡོད་རེད་བ། ཅི་ཡིན་རེད། དེ་རང་འབྲས་སྡུག་བསྔལ་གྱི་རྒྱུ་བྱས་ཐལ། དུ་བ་གི་རྒྱུ་བྱས་ཐལ། སེམས་ཟེར་རང་འབྲས་སྐད་ཅིག་གཉིས་པ་བཅོམ་པར་ངེས་པའི་དགེ་བ་ཡིན་ཟེར་ན་མི་འདུག་མི་དགེ་བ་ཟེར་ན་དེ་རང་འབྲས་འབྲས་བུ་གཉིས་པ་ཕན་ཆད་མེད་པའི་ཕྱིར། དེ་ཡིན་ད་རྒན། སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་དེ་ཆོས་ཅན། རྒན་ལ་སྔོན་མ་འདུལ་བ་དེ་ཞིབ་པོ་གཏོང་གི་ཡོད་རྒན་གྱིས། སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་དེ་ཆོས་ཅན། ལབ་དགོས་ཀྱི་འདུག་ཡ་རང་འབྲས་སྡུག་བསྔལ་བདེན་པ་གཅིག་གཅིག་མ་རེད། རང་འབྲས་དུ་བ་གཅིག་གཅིག་ཡིན་པར་ཐལ། དགེ་ལུགས་རྒྱུ་འབྲས་དེ་ཚོ་གང་ག་ལབ་དགོས་ཀྱི་འདུག་རང་འབྲས་དུ་བ་གཅིག་གཅིག་ཡིན་པར་ཐལ་ཟེར་རྒན། ཝེ། ད་བར་བར་མེད་ད་རྒན་ང་གཉིས། ཞབས་བརྟན་ལོ་གཉིས་གསུམ་གྱི་གཞུག་ལས་ཐད་ཀར་ག་ཐུག་རེད། མཚན་ཉིད་དབྱེ་བ་འདི་མེད་ཙང་ཁྱོད་ལྷུག་བསྡད་རེད་བ། ལོ་གཉིས་སོ་རྒན་གཞུག་ལས་ཐད་དེ་སླེབས་ཡོང་ཡིན་པ། ཡ་རྒན་ང་གཉིས་གཅིག་པ་གཅིག་པ་ཀུ་རུ་ཀུ་རུ་ཀུ་རུ་ཐད་འགྲོ་ར་ཡ། ང་ལ་འདི་དཔེ་ལ་ད་ཡིན་ད་རྒན་རྒན་ད་བར་བར་མེད་ད་རྒན། ཡ་སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་དེ་ཆོས་ཅན། རང་འབྲས་སྡུག་བསྔལ་བདེན་པ་རང་འབྲས་དུ་བ་གཅིག་གཅིག་ཡིན་པར་ཐལ། ག་རེ་ཟེར་དགོས་རེད། ཨང་ཀི་དྲིན་དགེ་རྒན་འདི་ཚོ་ཆུ་དྲག་ད་ཡིན་ད་ད་རྒན་ཟླ་འཕྲོ་མ་བསྡད་རྒན་ཟླ་འཕྲོ་མ་ཡོང་། སྐད་ཅིག་གཉིས་པ་ལ། ད་བཤད་མ་ཡོང་། བཤད་མ་ཡོང་། ད་རྒན་ཡིན་ད། སྐད་ཅིག་གཉིས་པ་བཅོམ་པར་ངེས་པའི་དགེ་བ་ཡིན་ཟེར་ན་མི་འདུག་མི་དགེ་བ་ཡིན་ཟེར་མ་རེད། རང་འབྲས་ཨ་ནི་པའི་སྐད་ཅིག་གཉིས་པ་མེད་པའི་ཁྱབ་རེད། རང་འབྲས་དུ་བ་གཅིག་རྒྱུ་བྱས་ཐལ། ཁྱབ་པ་མ་བྱུང་། རང་འབྲས་དུ་བ་གཅིག་རྒྱུ་བྱས་ཐལ་ལེ། ཁྱབ་པ་མ་བྱུང་ཟེར་རྒྱུ་དེ་ལ་ངེས་པ་མ་ངེས་པ་ཅི་རིགས་ཡོད་རེད་བ། ནི་ཅི་ཟེར་དེ་རེད། རང་འབྲས་དུ་བ་གཅིག་རྒྱུ་བྱས་ཐལ་ཏེ། ངེས་པ་ལ་ཁྱབ། རྒྱུ་ཙམ་ལ་མ་ཁྱབ། ཨ་ནི་དེ་འདྲ་གཟུགས་སོགས་ཉེར་འགྲོ་ཕྱིར་མི་འོང་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ་གིས་གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་ངེས་པ་བྱས་ཐལ། ད་བཟོ་འགྲོ་ཨ་སོང་། བཟོ་འགྲོ་ཨ་སོང་། ད་ལས་ཤེས་མ་ཤེས། ཡ། དེ་ལྟ་བུའི་གི་ཕྱིར་མི་འོང་བར་འདའ་བ་དེ་གཟུགས་ཀྱི་སྐྱེ་བ་ལེན་བྱེད་ཀྱི་ཨ་ནི་དེ་རྒྱུ་དེ་བསགས་པ་ནང་བཞིན་གྱི་ཁོ་སྐྱེ་བ་ལེན་ཡོད་རེད། སྐྱེ་བ་ལེན་ཚར་དུས་ཀྱི་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ཐལ་ལེ། ད་བྱེད་ཀྱི་མ་རེད། བྱས་ན་ཨ་ནི་རྒྱུ་ངེས་པ་བྱེད་དགོས་ད་དེ་གས། གཟུགས་ཀྱི་སྐྱེ་སྲིད་དུ་གྱུར་པའི་ཀུན་འབྱུང་སྤངས་ཚར་བའི་ཕྱིར། ཨ་ནི་ལྷ་རྗེ་དགྲ་བཅོམ་པ་འདི་ག་སྤངས་ཚར་བའི་ཕྱིར། སྐྱེ་སྲིད་དུ་སྐྱེ་བའི་ཀུན་འབྱུང་སྤངས་ཚར་བའི་ཕྱིར། དྲི་བ་དབུ་མཛད། ག་རེ་ཡོད་རེད། སྐྱེ་སྲིད་སྐྱེ་བའི་ཀུན་འབྱུང་སྤངས་ཚར། སྤངས་ན་ནི་སྐྱེ་དགོས་ཡ་ཅི་མེད་པ། རྒྱུ་མེད་ན་ཅི་སྐྱེ་ཡོད་རེད། མེ་མེད་ན་དུ་བ་འདོན་ཡ་ག་ཡོད་རེད་དེ། མེ་མེད་ན་དུ་བ་འདོན་ཡ་ཡོད་རེད་པས། ཁམས་གོང་མ་ལ་ཚོར་བ་བདེ་བ་དང་བཏང་སྙོམས་མ་གཏོགས་སྡུག་བསྔལ་ཁྱོན་ནས་ཡོང་ཐུབ་ཀྱི་མ་རེད་བ། སོང་ཙང་ཁམས་གོང་མ་ལ་ད་ཡིད་འབྱུང་ག་རེ་ཟེར་དགོས། ཡིད་འབྱུང་བའི་སྐྱོ་ཤས་མེད་པའི་ཞེས་དང་། ཡིད་འབྱུང་བའི་ཁོ་རང་གི་མྱོང་ཐོབ་ཀྱི་ཚོར་བ་སྡུག་བསྔལ་འགྲོ་དྲག་པོ་དེ་མྱོང་ཡ་ཡོད་མ་རེད། སོང་ཙང་མཐོང་ལམ་འབྲིང་གི་ངེས་འབྱུང་བསམ་པ་ཤུགས་དྲག་ཆེ་པོ་དེ་སྐྱེ་ཐུབ་མ་རེད། བྱས་ཙང་ངེས་འབྱུང་བསམ་པ་དེ་ཡོད་ལབ་དགོས་ད། ཁ་ཚ། གོང་ན་མཐོང་ལམ་མེད། མི་སྐྱོ་རླུང་ལས་དེ་ཕྱིན་ཅིང་བསམ་པ་རེད། གོང་ན་མཐོང་ལམ་མེད། མི་སྐྱོ་རླུང་ལས་དེ་ཕྱིན་ཅིང་། དེ་ལྟར་བྱས་ཀྱང་འབྱུང་ཕྱིར་རོ་ཟེར། ད་ཁྱོད་རང་གི་ཁམས་གོང་མ་ལ་ངེས་འབྱུང་བསམ་པ་མེད་ཨ། ད་མཐོང་ལམ་འབྲིང་གི་ངེས་འབྱུང་བསམ་པ་མེད་པའི་ཕྱིར་ན་མ་ཁྱབ་ཟེར། མཐོང་ལམ་འབྲིང་གི་ངེས་འབྱུང་བསམ་པ་དང་སྤྱིར་ངེས་འབྱུང་བསམ་པ་ལ་ཤུགས་དྲག་སྤྱིར་བཏང་ངེས་འབྱུང་བསམ་པ་ཟེར་དེ་རང་དང་རང་ཉིད་ཁམས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་འདི་ལ་ཐ་དད་བློ་སྐྱེ་བ་ཡོད་ཟེར་དགོས་རེད་བ། ད་ལྟ་མཐོང་ལམ་འབྲིང་གི་ངེས་འབྱུང་ད་ལྟ། ཡིད་སྐྱོ་བའི་སྐྱོ་ཤས་ཟེར་དེ་ད་སོ་སོའི་མྱོང་ཐོག་གི་ནི་ཚོར་བ་ཅིག་འདྲེན་དགོས་འདུག་འདི་འདྲ་གི་ད་གང་ལྟར་ཚོར་སོ་སོ་གི་རྒྱུད་ཀྱི་འདོད་ཁོ་གང་ལྟར་འདོད་པའི་རྟེན་ཅན་ཡིན་དགོས་རེད་བ། འདོད་པའི་རྟེན་ཅན་ཡིན་དུས་ག་ལ་ཁོ་ཚོར་བ་ག་རེ་དང་སྡུག་བསྔལ་མྱོང་ཡ་རེད། བདེ་བ་མྱོང་ཡ་རེད། དེ་ནི་མྱོང་སྟོབས་ཀྱིས་ནི་ངེས་འབྱུང་སྐྱོ་ཤས་ཅིག་སྐྱེ་དགོས་རེད་ཟེར་ལ། སོ་སོའི་བསམ་ཚོད་ད་ཁྱོད་རང་རྟགས་མཚན་བཏང་ན་འགྲིག་གི་རེད་ད། ད་ད་ལྟ་འདི་མཐོང་ལམ་ན། ཁོ་གོང་མ་མཐོང་ལམ་སྐྱེ་རྒྱུ་མེད་པའི་སྒྲུབ་བྱེད་མ་རེད་པས། རེད་ཀྱང་རེད། འདོད་པ་སྲིད་ཐོག་ཐ་མ་ནི་སྲིད་འདོད་གོང་ན་མཐོང་ལམ་མེད་རེད་བ། མི་སྐྱོ་ལུས་ལས་འདི་ཙམ་ཞིག་དེ་འདྲ་ཞིག་འགྱུར་ཞིག་རེད། ད་ད་འདི་འདི་ཟེར་གོ་རེད་ད། ཁོ་གོང་མ་གཉིས་ན་འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་མེད་ཟེར་གོ་རེད་ད། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་མེད། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་མེད་ཟེར་གོ་རེད་མ་གཏོགས་ངེས་འབྱུང་གི་བསམ་པ་མེད་ཟེར་གོ་མ་རེད་ད། ད་དེ་གཉིས་ཁྱོད་དེ་གཉིས་ནོར་བསྡད་འདུག་ཨ། ངེས་འབྱུང་གི་བསམ་པ་ཡོད་རེད། ད་ངེས་འབྱུང་གི་བསམ་པ་ཟེར་དེ། ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཐར་པ་དོན་གཉེར་གྱི་བློ་དེ་རེད་ད། ཐར་པ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་དེ་ཡོད་རེད་བ། ངེས་འབྱུང་གི་བསམ་པ་ཟེར་ཡ་འདི་ངེས་འབྱུང་དེ་དེ་རེད་ད། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་གི་ངེས་འབྱུང་དེ་ལ་གོ་དགོས་རེད་ད་མ་གཏོགས། འཁོར་བ་ལ་ཕར་ཕུད་ཀྱི་སྐྱོ་ཤས་བཏང་ནས་ཕར་ཕར་དོར་ཡ་དེ་མ་རེད་ཟེར་ཏེ། ད་འདི་ཕལ་ཆེར་འདི་གཉིས་ནོར་དེ་མེད་འགྲོ། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་དེ་ཡོད་མ་རེད་ཟེར། ངེས་འབྱུང་གི་བསམ་པ་ཡོད་རེད། དེ་གཉིས་ལོགས་ཀ་རེད་བ་ད། ད་ནི་འདི་ནང་ལ་ཚོགས་ལམ་ན་ཨ་ནི་ཡིད་འབྱུང་གི་སྐྱོ་བ་མེད་རེད་པས། ཨ་ནི་མེད་ན་ངེས་འབྱུང་གི་བསམ་པ་མེད་པ་རེད་པས་ཟེར་དེ་གསུངས་འདུག་བ། ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་མ་རེད་པས་ཟེར་དེ། ངེས་འབྱུང་གི་བསམ་པ་དང་འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་གཉིས་རྦད་དེ་ཁ་ཁ་རེད། ད་ཁོ་གོང་མ་ཉིད་ལ་འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་ཡོད་མ་རེད། ཡིད་འབྱུང་གི་སྐྱོ་བ་མེད་པ་ག་རེ་ཟེར་ན་སྐྱོ་བ་ཡོད་མ་རེད། ད་སྐྱོ་བ། སྐྱོ་བ་ཡོད་ན་སྐྱོ་ལྷང་ལྷང་བྱེད་མཁན་ཅིག་ཡོད་དགོས་རེད། ད་ཚོར་བ་སྡུག་བསྔལ་ཡོད་དགོས་རེད་བ། ཁོ་གོང་མ་ལ་ཚོར་བ་སྡུག་བསྔལ་མེད་པ། ཚོར་བ་སྡུག་བསྔལ་ཅི་ཡང་ཡོད་མ་རེད། དབང་ཤེས་དང་ཡིད་ཤེས་ཀྱི་ཚོར་བ་སྡུག་བསྔལ་ཅི་ཡང་མེད་པ་ཡིན་ཙང་ནི་ཡིད་འབྱུང་གི་སྐྱོ་བ་སྐྱེ་ཐུབ་ཀྱི་མ་རེད་ད། སྐྱོ་བ་ཡོད་ན་ཡིན་གཅིག་མིན་གཅིག་སྡུག་བསྔལ་དང་མཚུངས་ལྡན་ཡིན་དགོས་རེད་ད། སྡུག་བསྔལ་དང་མཚུངས་ལྡན། འཁོར་བ་ན་ཡིད་འབྱུང་གི་སྐྱོ་བ་མེད་པའི་ཕྱིར་དང་ཚོར་བ་སྡུག་བསྔལ་མེད་པའི་ཕྱིར། དེ་འདྲ་གསུངས་འདུག་མཛོད་ཀྱི་འགྲེལ་པ་དེ་གསུངས་ནོ་ལ། འཁོར་བ་ན་ཡིད་འབྱུང་གི་སྐྱོ་བ་མེད་དེ་ཚོར་བ་སྡུག་བསྔལ་མེད་པའི་ཕྱིར་འགྲེལ་བཤད་ག་འདྲ་འགྲོ་རེད་ཟེར་ན། ཁ་ཤས་ཀྱིས་ཡིད་འབྱུང་གི་སྐྱོ་བ་དེ་ཨ་ནི་ཚོར་བ་སྡུག་བསྔལ་ལ་བརྟེན་ནས་དྲང་དགོས་རེད་ཟེར། ཡང་ཁ་ཤས་ཀྱིས་ཡིད་འབྱུང་གི་སྐྱོ་བ་དེ་དང་མཚུངས་ལྡན་ལ་ཚོར་བ་སྡུག་བསྔལ་ཡོད་དགོས་རེད། ཁོ་རང་ངས་བྱས་ན་དེ་དགོས་ཡོད་ས་རེད་གསུང་གི་འདུག་རེད་བ། འཁོར་བའི་ཉེས་དམིགས་མཐོང་འོང་དུས་སྐབས་ལ་ཕ་གི་ག་རེ་ཟ། དེ་དོན་དེ་དང་ཉེས་དམིགས་མཐོང་འོང་དུས་སྐབས་ལ་སེམས་པ་སྐྱོ་ལྷང་ལྷང་འདྲ་བོ་ཅིག་དགོས་རེད་ད། འདི་སྐྱོ་ལྷང་ལྷང་དེ་ཡག་པོ་རེད་མ་གཏོགས་སྡུག་ཅག་གང་ཡང་མ་རེད་ད། ད་ཁོ་གོང་མ་ལ་འདི་སྐྱེ་གི་མེད་རེད། ཚོར་བ་སྡུག་བསྔལ་ཡོད་མ་རེད་ཟེར་བ་ད་འདི་རེད་ཟེར། དེ་གཉིས་རྦད་དེ་ལོགས་ཀ་རེད་བཞག་ཟེར། ད་རྒན་ཁྱོད་རང་གི་གྲོགས་བཀོད་དེ། དེ་ཟེར་ན་རྒན་ཟླ་བ་ཚེ་རིང་། ད་ང་རང་གཉིས་ཀ་དོགས་པ་དང་གཅིག་པ་རེད་བ། ང་དེ་དོགས་པ་སླེབས་ཀྱི་འདུག་བ། དཔེར་ན། ཆགས་བྲལ་སྔོན་སོང་ཕྱིར་མི་འོང་དང་རྒྱུད་གཅིག་ཏུ་གྱུར་པའི། ཨ་ནི་བྱང་སེམས་སྦྱོར་ལམ་པ་ཅིག་ཡོད་རེད་བ། ག་རེ་ཟ། རྒན་ག་རེ་ཟ། ཆགས་བྲལ་སྔོན་སོང་ཕྱིར་མི་འོང་དང་རྒྱུད་གཅིག་བྱང་སེམས་སྦྱོར་ལམ་པ་ཅིག་ཡོད་རེད་བ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་སྦྱོར་ལམ་པ། མཐོང་ལམ་མ་ཐོབ་གོང་ལ། མཐོང་ལམ་མ་ཐོབ་མཁན་རེད་བ། བསམ་གཏན་དངོས་གཞི་ཐོབ་ཡོད་མཁན་དེ་རེད་མེད་མཁན་དེ་རེད། ཆགས་བྲལ་སྔོན་སོང་ཕྱིར་མི་འོང་ལ་སྔོན་དུ་བསམ་གཏན་དངོས་གཞི་ཐོབ་ཚར་བ་ད། ཆགས་བྲལ་སྔོན་སོང་དུ། ཆགས་བྲལ་སྔོན་སོང་ཕྱིར་མི་འོང་ལ། ཆགས་བྲལ་སྔོན་སོང་དུ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཡིན་ན་བསམ་གཏན་དངོས་གཞི་ཐོབ་བྱང་སེམས་ཟེར་མེད་ཟེར། བྱང་སེམས་ཟེར་མེད་ད། ཉན་ཐོས་སྦྱོར་ལམ་པ་ཡོད་རེད་བ། བྱང་སེམས་སྦྱོར་ལམ་པ་ཟེར་ཡིན་པས། ཉན་ཐོས་སྦྱོར་ལམ་པ། ཉན་ཐོས་སྦྱོར་ལམ་པ་ཡིན་ན་དངོས་གཞི་ཐོབ་པས་མ་ཁྱབ་ཟེར་གིན། ད་ལྟ་ཆགས་བྲལ་སྔོན་སོང་ཕྱིར་མི་འོང་ལ། ལ་རྒྱུད་གཅིག་ཏུ་གྱུར་པའི་ཉན་ཐོས་སྦྱོར་ལམ་པ་ཡིན་ན་དངོས་གཞི་ཐོབ་པས་མ་ཁྱབ། ཆགས་བྲལ་སྔོན་སོང་ཕྱིར་མི་འོང་། ག་ཆགས་རེད། ད་ལྟ་དབུ་མ་རང་རྒྱུད་ལུགས་ལ་ད་རོ། དབུ་མ་རང་རྒྱུད་ཀྱི་ལུགས་ལྟར་མེད་ན་གི། བྱང་མཐའ་བཞི་གི་ལུགས་ལ་མ་ཁྱབ་ཟེར་ཏེ། འགྲིག་རེད། བསམ་གཏན་དངོས་གཞི་ཐོབ་མཁན་ཆགས་བྲལ་སྔོན་སོང་ཕྱིར་མི་འོང་གི་རྒྱུད་གཅིག་པ་ཅིག་ཡོད་རེད་བ། མ་རེད་ད། སྦྱོར་ལམ་པ་ད་ཁོ་ན་ད་འགྲིག་སོང་། ད་ཁྱེད་རང་ཡང་ཆ་གཉིས་ཀ་ཡོད་ལ་རེད་བ། ཐོབ་མཁན་ཅིག་ཡོད་རེད་བ། ཐོབ་མཁན་ཅིག་ཡོད། ཐོབ་མཁན་ཅིག་ཡོད། ཐོབ་མཁན་དེའི་རྒྱུད་ལ་ཚོར་བ་སྡུག་བསྔལ་ག་འདྲ་སླེབས་ཀྱི་རེད། ཁོ་བསམ་གཏན་དངོས་གཞི་མངོན་དུ་གྱུར་དུས་ཁོ་ལ་སྡུག་བསྔལ་དང་ཨ་ནི་ཡིད་འབྱུང་གི་སྡུག་བསྔལ་ཡོང་ཐུབ་མ་རེད་བ་དེ། ཚོར་བ་སྡུག་བསྔལ་ག་འདྲ་སླེབས་ཀྱི་རེད་ཟེར་བ་རྒན་ཁྱེད་པས། དེ་ཁོ་ཚོར་བ་སྡུག་བསྔལ་སླེབས་ཀྱི་རེད་ཟེར། དངོས་གཞི་མངོན་དུ་གྱུར་དུས་རེད་བ། ཚོར་བ་སྡུག་བསྔལ་སླེབས་པ་དང་ཚོར་བ་སྡུག་བསྔལ་སླེབས་པ་དང་མེ་ལ་ཐུག་ནས་ཚ་དེ་ནས་འདྲེད་ཤིང་འདྲ་བོ་སོ་རྒྱག་སོང་ནས་ཚ་ཡོང་གི་རེད་ཟེར་བོ། ད་ལྟ་ཁོའི་ངེས་འབྱུང་བསམ་པ་དེ་བསམ་གཏན་དངོས་གཞི་རེད་མ་རེད། རེད་བ། བསམ་གཏན་དངོས་གཞི་མངོན་དུ་གྱུར། བསམ་གཏན་དངོས་གཞི་མངོན་དུ་གྱུར། དངོས་གཞི་ཐོབ་ས་དེ་རྒན་ཁྱེད་པས། ཟེར་ད། དངོས་གཞི་ཐོབ་ས་དེ་ཡིད་ཀྱི་སྡུག་བསྔལ་ཡོད་མ་རེད་མ་གཏོགས་ལུས་ཤེས་ཀྱི་སྡུག་བསྔལ་ཡོད་རེད་ད། ཟེར་ད་ཟེར། ད་ངེད་གཉིས་ར་འཕྲོད་ན་ཡག་པོ་རེད་བ། ད་ར་འཕྲོད་ན་འགྲིག་གི་ཡོད། ཏག་ཏག་ཏག་གི་མེད་ད། ཡ་ཡ་ཡ། བསམ་གཏན་དངོས་གཞི་མངོན་དུ་གྱུར་ཤེས་པ་རེད་བ། ད་ལྟ་ངེས་འབྱུང་བསམ་པ་སྐྱེ་དུས། བསམ་གཏན་དངོས་གཞི་མངོན་དུ་གྱུར་པས་མ་ཁྱབ་ཟེར་ད། བསམ་གཏན་དངོས་གཞི་མ་ཡིན་དེ་དངོས་བསམ་དེ་ནི་འཁོར་བ་ལ་དེ་མཐོང་ལམ་འབྲིང་གི་སྐྱོ་ཤས་དེ་ཆོས་ཅན། ངེས་འབྱུང་བསམ་པ་མ་ཡིན་པར་ཐལ། ག་རེ་ཟ། རྒན་གོ་མ་སོང་། ད་ཆགས་བྲལ་སྔོན་ད་ཁྱོད་རང་གི་མཐོང་ལམ་གྱི་ཆགས་བྲལ་སྔོན་སོང་ལ་བསམ་གཏན་དངོས་གཞི་ཐོབ་མཁན་དང་མ་ཐོབ་མཁན་གཉིས་ཡོད་ལ་རེད་བ། མཐོང་མཁན་གྱི་སྦྱོར་ལམ་པ་དེ་ཆོས་ཅན་ནི། འདི་ནི་སྦྱོར་ལམ་པ་དངོས་གཞི་ཐོབ་མཁན་ཅིག་ཡོད་རེད་བ། རེད་རེད་རེད། ད་ཁོ་མཐོང་ལམ་འབྲིང་གི་ལམ་ལ་ད་ལྟ་ཡིད་འབྱུང་གི་སྐྱོ་ཤས་དེ་སྐྱེ་གི་ཡོད་རེད་བ། ཡིད་འབྱུང་གི་སྐྱོ་ཤས་ཡོད་རེད་པས་ཟེར། ད་ཁོ་མཐོང་ལམ་སྐྱེ་གི་སྐྱེ་ཤུགས་ཀྱི་སྐྱོ་ཤས་དེ་ཁོའི་རྒྱུད་ལ་ཡོད་རེད་བ། ཡོད་རེད་ཡོད་རེད། མེད་ཨ་ད་ཟེར་བ་རེད་ཁོ། ཁོའི་རྒྱུད་ལ་བསམ་གཏན་དངོས་གཞི་མངོན་དུ་གྱུར་ཡོད་ཅེས་ཟེར། བསམ་གཏན་དངོས་གཞི་མངོན་དུ་གྱུར་གྱི་མ་ཡིན་པས་མ་ཁྱབ་ཟེར། བསམ་གཏན་དངོས་གཞི་མངོན་གྱུར་ན་ཚོར་བ་ཁོ་དེ་མེད་ན་བསམ་གཏན་དང་པོ་མངོན་དུ་ཚོར་བ་བདེ་བ་རེད། བསམ་གཏན་བཞི་པ་ན་བཏང་སྙོམས་རེད། མིན་ཁྱོད་ཚོ་མངོན་དུ་གྱུར་ཐུབ་མ་རེད་བ་ནི། མངོན་དུ་གྱུར་གྱི་མ་དེ་ལ་མ་ཁྱབ་ཟེར། མངོན་དུ་གྱུར་གྱི་མ་མ་ཡིན་གྱི་དེ་ལ་ཁྱབ། ཡིད་འབྱུང་གི་སྐྱོ་བ་མེད་ཨ་ད་ཁོའི་རྒྱུད་ལ། མངོན་དུ་གྱུར་གྱི་མ་དེ་ལ་ཟེར་ཡིན་པས། ཨོ་དེ་མེད་ཟེར་གི། མེད་ན་ཁོའི་མཐོང་ལམ་འབྲིང་གི་ངེས་འབྱུང་བསམ་པ་མེད་ཨ་ད་ནི། ཡིད་འབྱུང་གི་སྐྱོ་བ་དེ་མི་འདུག་དེ་ཁ་ཐུག་དེ་ལ། དེ་མཐོང་ལམ་ཁོ་སྐད་ཅིག་གཉིས་པ་ལ་མཐོང་ལམ་ཐོབ་མཁན་དེ་མ་ཡིན་པ་ད། སྐད་ཅིག་གཉིས་པ་ལ་མཐོང་ལམ་ཐོབ་མཁན་དེ་ཨེ་གི། ཨོ་འདིར་མ་དེ་ཡི་ག་བ་འགྲོ་རེད། བྱང་ཐང་ནང་གི་འགྲོ་མ་རེད་བ། དེ་འདྲ་ག་བ་ག་བ་འགྲོ་རེད་ངས། སྐད་ཅིག་གཉིས་པ་ལ་མཐོང་ལམ་ཐོབ་མཁན་དེ་ལ་ཡིད་འབྱུང་གི་སྐྱོ་བ་མི་འདུག་དེ་ལས་ཀྱང་མི་འདུག་ཟེར་གི། མི་འདུག་མི་འདུག་དེ་ཡོད་མ་རེད། མཐོང་ལམ་འབྲིང་གི་ངེས་འབྱུང་བསམ་པ་མེད་ཨ་ད། དེ་ཡོད་དེ་སྔོན་ལ་འགྲོ་ས་མེད་ཨ་ད། སྔོན་ལ་ཡ། འཁོར་བ་ལ་ཡིད་འབྱུང་སྐྱོ་ཤས་མེད་པའི་ཕྱིར། སྐྱོ་ཤས་མངོན་དུ་མ་གྱུར་པའི་ཕྱིར། སྐྱོ་ཤས་ཡར་ཙམ་འགྲོ་ས་རེད་ཟེར་དེ། ད་ཡ་ད་འགྲིག་གོང་མ་ཁ་ཤས་ཡར་འགྲོ་ས་རེད། ད་དོན་དག་པ་འགྲོ་མི་འདུག་བ། ད་འདི་མིན་འགྲོ། འདི་མ་གཏོགས་གཞན་པ་སྐད་མི་འདུག་ཨ། འདི་ནང་ལ་ད་ལན་ཕུལ་དགོས་ཨང་། ལ་རེད་ལ་རེད་རྒན་ལ་རེད། དེ་རེད་དེ་རེད་རྒན། ཁོ་ག་རེ་ཟ་དེ་ཁོ་གོང་མ་གཉིས་ན་འཁོར་བ་ན་སྐྱོ་བ་མེད་པ་དང་ཁྱད་པར་དུ་གཟུགས་མེད་ད་འདི་རེད་བ་དེ་རེད་བ། ད་འདི་ད་ལྟ་འདི་གྲོགས་ཀུན་གྱི་གཙོ་བོ་དེ་ཡིད་འབྱུང་གི་སྐྱོ་བ་དང་ངེས་འབྱུང་གི་བསམ་པ་གཉིས་དེ་ལོགས་ཀ་ཕྱེ་མི་འདུག་ཟེར། ད་ངེས་འབྱུང་གི་བསམ་པ་ཡོད་རེད་ཟེར། ཁོ་སུ་ག་ན་ཡོད་རེད་ཟེར་བ། ཡིད་འབྱུང་གི་སྐྱོ་བ་དེ་ཡོད་མ་རེད་ཟེར། ད་གཟུགས་གཟུགས་མེད་གཉིས་ལ། ད་གཟུགས་མེད་ནི་ལུས་ལ་བརྟེན་པ་ཡོད་མ་རེད། མཐོང་ལམ་སྐྱེས་པ་ལ་ཡིད་འབྱུང་གི་སྐྱོ་བ་དང་ལུས་གཉིས་ཀ་ལ་བརྟེན་དགོས་རེད་བ། གཟུགས་མེད་ནི་མཐོང་ལམ་ཐོབ་པ་ཡོད་མ་རེད། གཉིས་ཀ་མི་འདུག་ཟེར། ད་གཟུགས་ན་ལུས་ལ་བརྟེན་པ་ཡོད་པ་ཡིན་ན་ཡང་ཡིད་འབྱུང་གི་སྐྱོ་བ་མི་འདུག་ཟེར། ད་དེ་རེད། ཨ་ནི་སྐྱོ་བ་མེད་ཡ་དེ་ཚོར་བ་སྡུག་བསྔལ་མེད་རེད། དེ་རེད། ད་གོང་མའི་དེ་ལ་སྡུག་བསྔལ་ངེས་འདི་བྱས་ཡོད་མ་རེད། ད་དེ་མ་གཏོགས་བྱས་པ་དེ་མི་འདུག་རྒན་ད་ལྟ་ང་དེ་དྲི་བ་འདི་ག་ལ་སྣོན་པ་ཅིག་ཞུ་ཡ་ཡོད། ད་ད་ལྟ་འདི་དགེ་འདུན་ཉི་ཤུ་སྐབས་ལ་འདི་འདྲ་གསུངས་རེད་བ། ཡིན་ནའི་སྐབས་གཉིས་པའི་ནང་ལོགས་དེ་ད་ལྟ་བྱང་སེམས་མཐོང་ལམ་ཐོབ་པའི་རྟེན་བཤད་དུས་ཙམ་པ། འདོད་གཟུགས་ཀྱི་ལྷ་ཡི་བུ་ལྷ་ཡི་ག་རེ་ཟ་བྱ་བ་བྲལ་བྲལ། ཨ་ནི་ཅི་ཅི་གི་ཆོས་རྣམས་ལ་ཆོས་ཀྱི་མིག་ཡོད་དུ་མེད་ཅིང་དྲི་མ་དང་རྣམ་པར་དག་པ་ཐོབ་བོ་ཟེར་ཏེ་ལུང་དྲངས་དུས་ཙམ་པ་འདི་གི་དོན་དག་ཁྱོན་ནས་གསུངས་མ་འདུག་དེ་འགྲེལ་བཤད་ག་འདྲ་རྒྱག་པ་རེད་དེ། རབ་གསལ་རྣམ་གནོན་གྱིས་ཞུས་པའི་ད་ལྟ་ཤོག་གྲངས་འདི་བྱས་པ་ཡིན་ན་ལའང་419་ལ། ལའང་། སྟོད་ཆ་419་ལ། འདི་ད་ལྟ་རོང་བྲིས་པས་འདི་ལུང་འདི་དྲངས་ནས་སྒྲུབ་པའི་སྐབས་ལ་ང་རང་ཚོས་ཕར་ལུང་གཉིས་དྲངས་བྱས་ཨ་ནི། འདོད་གཟུགས་ལ་ཡོད་མ་རེད་ཟེར་ནས་གསུངས་པ་མ་གཏོགས་རབ་གསལ་རྣམ་གནོན་གྱིས་ཞུས་པའི་མདོའི་ལུང་དོན་ཁྱོན་ནས་གསུངས་མི་འདུག་ད་ལྟ། 419། འདོད་གཟུགས་ཀྱི་ལྷ་ཡི་བུ་བྱེ་བ་ཁྲག་ཁྲིག་བརྒྱ་ཟེར་བ་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་ཐོབ་བོ་ཟེར་ཡ་དེ། ཀུན་བཏུས་ཀྱི་ནང་ལོགས་ལ་མཐོང་ལམ་གྱི་བཟོད་པ་དང་ཤེས་པ་ལ་སྦྱར་དགོས་ཀྱི་ཡོད་རེད་ཟེར་ནས་གསལ་པོ་འདུག་ཨ། ཆོས་རྣམས་ལ་ཆོས་ཀྱི་མིག་འདུས་བྱས་བྱ་བ་ནི། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་དབང་དུ་བྱས་པའོ། དྲི་མ་དང་བྲལ་བ་རྣམ་པར་དག་པ་ཐོབ་པ་ཞེས་པ་ནི། རྣམ་གྲོལ་ལམ་འདི་ལ་ཡིན་ཟེར་ད་གསལ་པོ་ཡོད་ད་དེ། བྱས་ཙང་ང་ད་འདི་ནང་ལོགས་ལ་འདོད་གཟུགས་ཀྱི་ལྷ་ཡི་བུ་ཟེར་གསུངས་རེད། འདི་གི་ཁ་གཏད་ལ་ང་ཚོས་ཕར་ལུང་དྲངས་ཡ་དེ་ལ་འདུལ་བ་གི་ལུང་གཅིག་དང་ད་ལྟ་མཛོད་ཀྱི་ལུང་གཉིས་དེ་དྲངས་ནས་ཕར་སྒྲུབ། ཁ་ཅིག་གིས་ཚུར་དྲངས་པའི་ལུང་དེ་ལ། དེ་ལུང་གི་དོན་དག་ཅིག་གསུངས་མ་ད་འདི། ད་འདི་སྤྱིར་བཏང་ཁོ་གོང་མའི་དེ་ལ་མཐོང་ལམ་ས་ཐོབ་ཏུ་ཕར་བཞག་ཞོར་བ། གོང་མའི་རྟེན་ཅན་གྱི་མཐོང་ལམ་ཡོད་པ་དེ་ད་གྲུབ་མཐའ་བཞི་ཀ་སུ་གཅིག་ཁས་ལེན་གྱི་མི་འདུག་ད། གོང་མའི་རྟེན་ཅན་གྱི་མཐོང་ལམ་ཁོ་རང་མི་འདུག་ཨ་ལས་མཐོང་ལམ་ས་ཐོབ་ཏུ་ཕར་བཞག་ཞོར་བ། ད་དེ་གཞུང་མང་པོ་ཞེ་པོ་ཅིག་འདུག་ད་འདི་ནང་ལ། ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་སྐྱེས་སོ་ཟེར་བ། ལའོ། ད་དེ་ཀ་ཐོག་གི་མང་པོ་སྦྱར་རྒྱུ་ཡོད་ཀྱི་རེད་གསུངས་འདུག་དེ་སྒོམ་ལམ་ལ་སྦྱར་ཆོག་གི་རེད། མཐོང་ལམ་ལ་སྦྱར་ཆོག་གི་རེད། མཐོང་ལམ་ཁ་ཐུག་ཁེལ་ཡོད་ངེས་དེ་མཐོང་ལམ་དུ་སྦྱར་གྱི་རེད། སྒོམ་ལམ་ཁ་ཐུག་ཁེལ་ཡོད་ངེས་དེ་སྒོམ་ལམ་དུ་སྦྱར་གྱི་ཡོད་ཀྱི་རེད་མ་གཏོགས། ངས་དེ་ག་རེ་བྱས་ནས་རྒན་འགྲིག་གི་ཡོད་རེད་ལབ་ན། ད་ལྟ་ལུང་འདི་དྲངས་བྱས། ཀུན་མཁྱེན་གྱི་ཐེག་ཆེན་གྱི་ད་ལྟ་མཐོང་ལམ་ལ་ཨ་ནི་གཟུགས་ཀྱི་ལྷ་ཡོད་རེད་ཟེར་ནས་འདི་ཁུངས་ལ་དྲངས་ནས་གསུང་གི་འདུག་ཨ། ད་ང་ཚོས་འདི་ ཀུན་མཁྱེན་གྱི་ཨ་ཡིན་ན་རྒན། འདུག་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 ཀུན་མཁྱེན་བྱང་ཆུབ་པས་འདི་ལུང་དྲངས་བྱས་རེད་བ། རབ་བརྩོན་ན་ངས་བྱས་ཙང་ཁ་ནས་རབ་གསལ་རྣམ་གནོན་ལབ་དགོས་ཡ་འདི་རེད། འདི་ནང་ལ་ད་རབ་གནས་ག་རེ་ནས་ཅིག་འདུག་བ། འོ་འདི་ཁུངས་ལ་དྲངས་ཡོད་རེད་བས། ད་ང་ཚོས་འདི་འགྲེལ་བཤད་ཅིག་དགོས་རེད་བ་འདི། ཀུན་མཁྱེན་གྱི་གསུང་མར་མར་འགྲོ་གི་ད་གོ་མ་འདུག་རེད་བ། ད་འདི་བྱས་ཙང་འདི་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་སྐྱེ་དགོས་ཟེར་ཡ་དེ་མཐོང་ལམ་སྒོམ་ལམ་ཚང་མ་ལ་སྦྱར་རྒྱུ་འདུག་སྟེ། མཐོང་ལམ་སྒོམ་ལམ་ཚང་མ་ལ་སྦྱར་རྒྱུ་ཡོད་དེ། མཐོང་ལམ་ཁ་ཐུག་ཁེལ་ཡོད་ངེས་དེ་མཐོང་ལམ་དུ་སྦྱར། སྒོམ་ལམ་ཁ་ཐུག་ཁེལ་ཡོད་ངེས་དེ་སྒོམ་ལམ་དུ་སྦྱར་རྒྱུ་ཡོད་ཀྱི་རེད་མ་གཏོགས། ད་འདི་ནང་ལ་གལ་སྲིད་རེད་བ། འདི་ཕལ་ཆེར་ཡོད་མ་རེད། ད་གི་སྒོམ་ལམ་ལ་རེད་བ། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཟེར་དེ། ཀུན་བཏུས་ལས་ད་ལྟ་ངས་དྲངས་པ། འདི་རེད། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཞེས་བྱ་བ་ནི། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་དབང་དུ་བྱས་པའོ། བཟོད་པའི་དབང་དུ་བྱས་པའོ་ཟེར་དེ་ཁོ་རང་ཁ་ཐུག་དེ་ཁེལ་ཡོད་ངེས་དེ་ཡིན་གྱི་རེད་མ་གཏོགས་ཅིག་གི་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་དེ་ལ་མཐོང་ལམ་ཆོས་ནས་ཡིན་དགོས་ཀྱི་མ་རེད་གསུངས་འདུག་སྒོམ་ལམ་ལ་ཡང་ད་ག་རང་འདི། སྒྲ་དོན་གཉིས་ཀ་ཚང་བསྡད་ཡོད་རེད། ད་འདི་ན་མཐོང་ལམ་དངོས་སུ་ཡོད་ན་ལྟ་རྒྱུ་འདུག་བ་རྒན། མཐོང་ལམ་དངོས་སུ་མེད་དུས་སྐབས་ལ། བྱས་ཙང་དེ་པཎ་ཆེན་གྱིས་དངོས་སུ་གསལ་པོ་བྱས་ནས་ཕར་ལན་མ་བཏབ་ཡ་དེ་དེ་ཡིན་ཟེར་བ། ད་ཁོ་འདི་ནང་ཚིག་དངོས་སུ་ཡོད་ན་ལུང་གི་དོན་དག་བཤད་དགོས་རེད་བ། དེ་སྤྱི་དོན་ནས་གསུངས་པ་དེ་གང་ན་མ་བརྗོད་དུས་སྐབས་ལ་དེ་འདྲ་རེད་མི་འདུག་ད་དཔེ་ཆ་ལྟ་དུས་སྐབས་ལ་གོ་གོ་བསྒྲིགས་ནས་ལྟ་དགོས་ཡ་གལ་ཆེན་པོ་རེད་འདུག་བདེན་པ་མཐོང་བ་མཐོང་ལམ་གསར་དུ་སྐྱེ་བ་ལ་མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར་ན། མཐུན་རྐྱེན་གཅིག་དེ་འཁོར་བ་ལ་སྐྱོ་ཤས་ཆེན་པོ་ཞིག་དགོས་རེད། ལུང་ལ་བརྟེན་པ་ཞིག་དགོས་རེད་ཟེར་དུས་སྐབས་ལ། ཁོང་གོང་ལ་དེ་ལྟ་བུའི་མཐུན་རྐྱེན་དེ་མི་འདུག་སྐྱོ་ཤས་ཆེན་པོ་དེ་ཡོད་མ་རེད་ལབ་དུས་སྐབས་ལ། མཐུན་རྐྱེན་ཚང་དགོས་ཡ་གཉིས་དེའི་ནང་ནས། ག་རེ་ཟེར་དགོས་རེད། མཐུན་རྐྱེན་ཚང་དགོས་ཡ་གཉིས་དེའི་ནང་ནས་སྐྱོ་ཤས་ཆེན་པོ་དེ་མི་འདུག་ཟེར་ཁོ། མཐོང་ལམ་གསར་དུ་སྐྱེ་བ་གཉིས་དགོས་རེད། གཅིག་དེ་ལུང་རེད། གཞན་པ་དེ་སྐྱོ་ཤས་ཆེན་པོ་དེ་དགོས་རེད། ཁོ་གོང་མ་ལ་སྐྱོ་ཤས་ཆེན་པོ་དེ་ཡོད་མ་རེད་ཟེར་དུས། མཐོང་ལམ་གསར་དུ་སྐྱེ་བའི་ཆ་རྐྱེན་གཅིག་དེ་མི་འདུག་ཞེས་པའི་དོན་རེད། དེ་རེད་མ་གཏོགས་སྐྱོ་ཤས་ཆེན་པོ་མི་འདུག་ལབ་འོང་དུས་ནི་སྐྱོ་ཤས་ཆུང་ངུ་ཅིག་ཡོད་པ་མཚོན་ཐུབ་མ་རེད་ཟེར། ད་དེ་འགྲིག་པ་ཆགས་ཤག་ལེ། ད་ང་ཚོ་དེ་ནས་མི་མཐོང་ན་ཟེར། མངོན་པ་དང་མཛོད་གཉིས་ལ་གཏུགས་པ་ཆགས་བཞག་པ་ཡིན་ན། ད་ཁོ་གཉིས་ མེད་ན་རྩ་བའི་ད་མི་ཆོག་གི་དེ་རེད། རྩ་བའི་མདོ་རེ་ག་པར་ཁུངས་གཏུགས་ཡིན་ན། ད་ལྟ་ང་ཚོའི་མདོ་ཡི་ཁུངས་ད་ལྟ་དེ་ནས་རོང་བྲིས་པ་ར། ང་ཚོའི་ཆོས་བརྒྱུད་ཀྱི་དྲངས་པ་དེ་ཚོ་ཨ་ལས་དེ་མ་རེད་ཟེར་ག་ར། ས་སྐྱ་པའི་དྲངས་པ་དེ་ཚོ་དེ་མ་རེད་ཟེར་ག་ར། ད་ང་ཚོའི་ཆོས་བརྒྱུད་དྲངས། ངའི་ཆོས་བརྒྱུད་ཀྱི། ཨོ་དེ་མ་རེད་ཟེར་གོ། ད་དེ་མ་རེད་ཟེར་དུས་ད་ང་རང་ཚོས་ནས་མདོ་ཁུངས་རེད་དེ་ག་རེ་ཡོད་རེད། དེ་གཅིག་འཚོལ་ཐུབ་ན་ཡག་པོ་ཡོད་རེད། རེད་བ། ཆེ་ད་མདོ་ཁུངས་རེད། མདོ་ཡི་ཁུངས། བསྟན་བཅོས་ད་ཁ་ཤས་ཡོད་རེད་བ། བསྟན་བཅོས་ཁ་ཤས་ཡོད་རེད་ད། བསྟན་བཅོས་དེ་ཡང་ནི་དབུ་མ་རང་རྒྱུད་པ་དང་གྲུབ་མཐའ་གོང་མ། ད་འདུལ་བ་དེ་རེད་བས། སེམས་ཙམ་པ། ཨ་ནི་མངོན་པ་ཀུན་བཏུས། དེ་མ་གཏོགས་དེ་སྒང་ལ་ཨ་ནི་དབུ་མའི་གཞུང་འགྲེལ་དེ་འདྲ་ག་འདྲ་ཡོད་ན། དེ་ཅིག་ཨ་ནི་འཚོལ་ཐུབ་ན་ཡག་པོ་འདུག་ཡ་དེ་གསུང་ཡག་ཡོད་པས། ཡ། རྒན་གཞུང་ལས་པ་གསུང་ཡག་ཡོད་པས། གཞུང་བརྒྱ་སྨྲ་བ་ཡིན་ཟེར་གི་བ་རོ། ཡ་ཟླ་བ་ཚེ་རིང་། མདོ། མཇལ་སོང་ངས། ཕལ་ཆེར་དེ། ཕལ་ཆེར་ད་ག་རེད་རྒན་གསུངས་པ་ནང་བཞིན་རེད། ལུང་གི་ཁུངས་སངས་རྒྱས་བཅོམ་ལྡན་འདས་ཀྱི། འོ་དེ་འདྲ་ཡོད་ན་ཡག་པོ་ཡོད་རེད། ད་དེ་དོ་སྣང་དེ་སྤྲད། ཨ་ནི་གཅིག་བྱས། གཉིས་ནས་ད་ལྟ་དེ་འདུལ་བ་དང་མཛོད་ནང་གསུངས་བཞག་དུས་སངས་རྒྱས་ཀྱི་གསུང་ཅིག་ལ་ཁུངས་བཅོལ་བ་དེ་ཕལ་ཆེར་གཏན་འཁེལ་བསྡད་པ་རེད་བསམ་གི། བྱས་ཙང་དེ་ཁུངས་བཙལ་ཐུབ་ན་ཡག་པོ་རེད། ག་རེ་ཟེར་ན་འདི་རེད་བ། འདུལ་བ་དང་འདུལ་བ་འཕགས་པ་ཐོགས་མེད་དང་ཀུན་མཁྱེན་གཉིས་གཉིས་པོ་རེད་བ། ཁོང་རྣམ་པ་གཉིས་ཀྱི་གསུང་ནང་ལ་དེ་ཡོང་གི་དུས་ཁོང་རྣམ་པ་གཉིས་ཀྱིས་གཟབ་གཟབ་སིལ་སིལ་བྱས་ནས་གསུང་དགོས་རེད་བ། སངས་རྒྱས་ཀྱི་གསུང་ཅིག་ལ་གཞི་བཅོལ་བ་ཏན་ཏན་རེད་བསམ་གི། ད་དེ་ཚང་མ་ད་ལྟ་དེང་སང་རག་ཡ་ཡོད་དམ་མེད་ཏན་ཏན་གྱི་ཡོད་མ་རེད་བ། བྱས་ད་འདི་ཕལ་ཆེར་ལན་དེ་ཕལ་ཆེར་ཡག་པོ་རེ་ཞིག་བྱུང་བསམ་གི་ངའི་བསམ་པ་རེད་བ། གོང་ན་ཐོགས་པ་མེད་ཟེར་དེ་མི་རྒྱུ་ཟེར་དེ་རེད་བ། ད་ཡིན་ནའི་ད་ལྟ་འདི་བརྗོད་པ་སློབ་དཔོན་ཨ་ཝེ་དེ་བ་གི་དབུ་མ་བཞི་བརྒྱ་པའི་ནང་ལ། གང་ལ་འདི་རྒྱུ་ཡོད་མིན་ན། དེ་ལ་ཞིག་དགོས་ག་ལ་ཡོད་ཟེར་ནས་རེད་བ། གང་ལ་འདི་རྒྱུ་ཡོད་མིན་ན། དེ་ལ་ཞིག་དགོས་ག་ལ་ཡོད་ཟེར་ཚིག་རྐང་གཉིས། འཁོར་བ་ལས་སྐྱོ་ཤས་མེད་པ་ཡིན་ན། ཞི་བ་མྱང་འདས་ལ་གུས་པ། ངེས་འབྱུང་བསམ་པ་ཅིག་སྐྱེ་མེད་པ་བཟོ་འདྲ་རེ་ཅིག་དེ་འདྲ་ཅིག་གསུང་ཡ་རེ་ཅིག་ཡོང་གི་འདུག་བ། དེ་ཏོག་ཙམ་ཅིག་ག་འདྲ་རེ་ཅིག་ཡིན་ན་བསམ་བསམ་རེ་ཡོང་གི་འདུག་གཅིག་བྱས། ཨ་ནི་སྤྱིར་བཏང་། ད་དེ་འགྲིག་གི་འདུག་སྤྱིར་བཏང་ལན་ད་གིན་བྲིས་སོང་བསམ་གི་ངའི་བསམ་པ། ད་དེ་ཡང་བསྐྱར་དོགས་སློང་རེད། མཁན་རིན་པོ་ཆེ་ད་ལྟ། ཨ་ལེ་ཁོ་ད་ཨ་ལེ་ཁོ་ད་ཁྱེད་རང་ཏོག་ཙམ་སྒུག་དང་། ང་ཚོ་ལྟ་གྲུབ་པ་ཟེར་མཁན་དེ་དོགས་པ་གཅིག་སེལ་ཚར་དུས་ཡང་དོགས་པ་གཉིས་པ་དེ་དོགས་པ་ཡང་བསྐྱར་ཐོན་ན་དོགས་པ་གཉིས་ཡང་བསྐྱར་བཀོད་ཡོང་གི་རེད། དངོས་གནས་བྱས་ན་ཚར་སོང་ད་ཚར་སོང་ཟེར་གི་རེད་བ། ད་དོགས་པ་གཅིག་ཡག་པོ་ཅིག་སེལ་ཚར་སོང་། ད་ཡང་བསྐྱར་ངས་དོགས་པ་གསར་པ་ཡང་བསྐྱར་ཞིག་གཏོང་གི་ཡོད་རེད་བ། ད་ལྟ་དེ་ལུང་ཨ་ལེ་ཁོ་ད་ཨ་ལེ་ཁོ་ད་ད་ཁྱེད་རང་ཏོག་ཙམ་སྒུག་དང་། ད་འགྲིག་གི་རེད། ཁ་ཁ་དེ་འགྲིག་གི་རེད་བ། ཁྱེད་རང་གསུངས་ཚར་སོང་། ད་ང་ཚོ་ཚར་བ་བྱས་ན་བསམ་གི། དེ། ད་ལྟ་དེ་ཡིན་པ། འོ་ད་ད་ལྟ་རེད། ང་ཚོ་དེ་ཡོང་གི་རེད་བ། གཉིས་དེ། དེ་ལས་ཟེར་བ། དེ་ལས་ཟེར་བ། དེ་ལས་རྒྱུ་ཉིད་མི་དགེ་ན། འདོད་དང་བསམ་གཏན་དང་པོ་ལ་ཟེར་བཞིན་ཡོད་བ། ད་དེ་དེ་ལས་ཟེར་དེ་ནི་སེམས་བྱུང་དེ་དག་ནང་ནས་རྒྱུ་ཉིད་མི་དགེ་རྣམས་འགྱོད་པ་བྱས་གཉིས་བྱས་ཨ་ནི། མི་དགེ་བ་དེ་ཚོ་བསམ་བྱུང་ལ་འདོད་པ་དེ་བསམ་ཟེར་བ། དེ་ལས་རྒྱུ་ཉིད་མི་དགེ་རྣམས་འདོད་དང་ཟེར་བ། འོ་དེ་འདྲ་ཟེར་གསུངས་ཡོང་དུས། མཛོད་ནང་ལ་གསུངས་སྟངས་བྱས་པ་ཡིན་ན་གཉིས་དེ། འདོད་པའི་སས་བསྡུས་ཡིན་དགོས་པ་ཅིག་གསུང་གི་འདུག་བ། ཡིན་ནའི་ད་ང་ཚོ་དབུ་མ་རང་རྒྱུད་པའི་ལུགས་དང་ད་ཅིག་གྲུབ་མཐའ་གོང་མའི་ལུགས་ལ་བྱས་པ་ཡིན་ན་གཉིས་ལ་འདོད་པའི་སས་བསྡུས་ཡིན་མི་དགོས་པ་རེད། གཉིས་ཀྱི་ངོ་བོར་གྱུར་པའི་ཨ་ནི་གཉིས་ཞི་གནས་དང་མཚུངས་ལྡན་དུ་འགྲོ་ཡ་ཡོད་པ་དེ་ཅིག་གསུངས་ཡོང་གི་འདུག་འོ་དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་གོང་མའི་སས་བསྡུས་ཀྱི་གཉིས་བཞག་ཆོག་ཡ་རེད་བྱས། དེ་གཅིག་བྱས། ཨ་ནི་དེ་ནང་བཞིན་འགྱོད་པ་དེ་ལ་ཡང་རེད་བ། མཛོད་ནང་གསུངས་པ་ནང་བཞིན་བྱས་ན། འདོད་པའི་སས་བསྡུས་ཡིན་དགོས་པ་རེད་བྱུང་གི་འདུག་ད་དེ་ལ་ཅིག་གོང་མའི་སས་བསྡུས་ཡོད་དམ་མེད། གཉིས་དང་མཚུངས་ཀྱི་རེད་མ་རེད་དེ་འདྲས་ཅིག་བལྟ་ཡ་ཡོད་ཀྱི་རེད་བསམ་གི། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་སྐྱོ་བ་ཟེར་དེ། དགེ་བའི་ངོ་བོར་གྱུར་པའི་སྐྱོ་བ་ལ། གོང་མའི་སས་བསྡུས་ཡོད་དམ་མེད་བལྟ་ཡ་ཡོད་ས་རེད་བསམ་ས་རེད་ཞུ་འདུག་ག་རེ་ཟེར་ན་ང་ཚོ་དེ་ཡོད་པ་ས་ཡི་དངོས་གཞི་རེད། ད་ཕྱི་ནས་ཅིག་དྲན་སོང་། ས་ཡི་དངོས་གཞི་ནང་ལོགས་ལ་ད་ནི་ལམ་རིམ་ཆེན་མོའི་ལུང་དུ་དྲངས་ཡོད་བསམ་གི། གཟུགས་ཁམས་ཀྱི་བར་སྲིད་ཡོད་རེད་བ། གཟུགས་ཁམས་ཀྱི་བར་སྲིད། གཟུགས་ཁམས་ཀྱི་བར་སྲིད་པ་དེ། བར་སྲིད་པ་དེ་ལ་མར་བསྡད་ནས་སྐྱེ་སྲིད་ལ་ཉིང་མཚམས་སྦྱོར་འགྲོ་དུས། ཁོ་ཁོང་ཁྲོ་ཟ་ནས་སྦྱོར་བསྡད་པ་ཅིག་གསུངས་འདུག་བ། ཁོང་ཁྲོ། འོ་དེ་ཚོ་ཅིག་ལྟ་ཡ་ཡོད་བསམ་གི།